ད་ངས་ཁྱེད་གཉིས་ཀར་མིང་གཞུང་ར་འབའ་གཞུང་རེ་ར་ཅིག་ཨ་བི་ཆོ་ཚང་མ་ལྷ་མདུན་སྐུ་མདུན་ན་འགྱོ་རྒྱུའི་ཐ་ཚོ། དཔལ་ལྡན་ལྷ་མོ་ར་གསང་བདག་ཕྱག་ན་རྡོ་རྗེ་རེད་དེ་གཅིག་གམ། རེད་ཟེར་ན་གསེར་སྐྱེམས་འབུལ་གི་མོ། བསང་མཆོད་ཡེད་གི་མོ། ཆི་ལ་བསང་མཆོད་ཡེད་ནི་རེད། མ་གཞི་ཡིན་རྒྱུ། ངོ་འཛིན་འཛིན་ད་ནི་ཁུ་ན་གྲོགས་བྱེད། ངོ་བོ་གཅིག་རེད་ཟེར་ན་དབྱངས་ཅན་མ་ར་འཕགས་པ་སྤྱན་རས་གཟིགས་ར་དེ་ར་ཚོ་མི་གཅིག་ག་ཨ་ཡ། དེ་ར་ང་ཚོ་གི་དོན་སྒྲུབ་གོ་ནི། གཅིག་གི་འཛུམ་ནང་གི་དོན་སྒྲུབ་གོ་ནི། གཅིག་གི་ངོ་བོ་ནང་གི་དོན་སྒྲུབ་གོ་ནི། ངོ་བོ་ནང་གི་དོན་སྒྲུབ་ནོ་གི་ཁྱོད་རྒྱུད་ལ་སྐྱི་གཡའ་བ་གི་དོན་སྟེར་ཐུབ་ལ། གཞན་དགྲ་བགེགས་བཟློག་པ་གི་བགེགས་ཡང་སེལ་ཐུབ། ཨོ་ཡ། དེ་ཡིན་ན་ངོ་གི་འཛུམ་མདངས་ཁ་མོ་གི་ཁྱེད་མྱི་ངན་པ་རེད། གུས་པ་བྱེད་པ་མ་རེད་ཟེར་བཤད་ཉན་ནི་མ་རེད། སྲིད་གཞུང་གི་ཉིན་ན་ང་མང་པོ་ཟིག་ལ་འགྲོགས་ནི་ཞིག་སྐབས་ལ་ལ་ད་གནད་འགག་ཆེ་ས་ན་ད། ཨོ། ད་དེ་དག་ཐམས་ཅད་ད་དོན་དག་ཆེན་པོ་དག་དག་སྒྲུབ་དགོས་ས་ཤིན་ཏུ་མང་པོ་ཡོད་གི། ཤིན་ཏུ་མང་པོ་ཡོད་གི། རྒྱུ་མཚན་དེ་ཡིན་ནོ་སྟབས་ཀྱིས་ད་སྤྱིར་སྲིད་གཞུང་གི་མྱི་དེ་དག་གི་ཤུགས་ན་དོན་འགའ་རེ་སྒྲུབ་གི་ཡོད་པ་དེ་མང་ཚོགས་ཀྱིས་ཤེས་ནི་མ་རེད། མང་ཚོགས་ཀྱིས་ཤེས་ནི་མ་རེད། མི་ཤེས་པའི་དབང་གིས་གུས་པ་མི་བྱེད་པར་མ་ཟད་ཐ་ན་ཁ་ཡ་མི་བྱེད་པའི་དུས་སྐབས་ཀྱང་མང་པོ་ཡོད་པ་རེད་མོ། ཡིན་ན་ཡང་ང་ཚོ་དགེ་རྒན་ལ་མཚོན་ན་ད་དེ་འདྲ་མ་རེད། དགེ་རྒན་ལ་འགྲོགས་པ་གི་བྱིས་པ་དེ་དག་ནི་འཇིག་རྟེན་གྱི་ཉམས་མྱོང་མེད་པ་དང་། ལོ་ན་ནར་སོན་པའི་སྐབས་ཡིན་པའི་དབང་གིས་དགེ་རྒན་གྱི་ཅི་གསུང་བླ་མའི་གསུང་དང་དགེ་རྒན་གྱི་ཅི་གསུང་ད་རང་ཉིད་ཀྱི་བརྩི་བྱ་ཉག་གཅིག་ཏུ་བརྩི་བ་རེད། ལོ་ཇི་ལྟར་ཆུང་ན་དགེ་རྒན་ལ་བསྟེན་པ་ད་དེ་ལྟར་གལ་ཆེ། འདི་ཞིག་གི་དགེ་རྒན་རྣམས་ཀྱིས་ཤེས་གསལ་ལྟར་དུ། ད་ཁྱེད་ཚོའི་ནང་ན་ལོ་ན་ཆུང་བ་ཤིན་ཏུ་མང་གི། དགེ་རྒན་ལ་བཤད་རྒྱུའི་ལས་དང་ན་བྱིས་པ་དེ་ཧང་སང་སེ་ཁ་ར་བ་བསྡད་ཐུབ། རང་གིས་བཤད་ན་དེ་ངས་དགེ་རྒན་གྱིས་བཤད་ནོ་ར་ཁྱེད་གཉིས་ཀྱིས་བཤད་ནོ་མི་གཅིག་གི་ཟེར། དགེ་རྒན་གྱི་གསུང་ད་ངེས་པར་བརྩི་དགོས་པ་དང་། གསུང་ཞིག་ཡིན་པ་ལས་ཕ་མ་གི་གཏམ་དུ་མ་བརྩིས་ན་ཆོག་པ་གི་འདུ་ཤེས་ཤིག་སྐྱེ་གི་ཡོད་པ་དེ། སློབ་མ་དེ་དག་གི་དགེ་རྒན་ད་རང་ཉིད་ཀྱི་འཚོ་བ་དང་རིག་གནས་སློབ་སྦྱོང་ལ་སོགས་པའི་གོ་རིམ་ཁྲོད་དུ་མི་སྣ་ཤིན་ཏུ་གལ་ཆེན་པོ་ཞིག་ཡིན་པ་ད་དེའི་སྟེང་ནས་ད་མཚོན་གི་ཡོད། དེ་དང་འདྲ་བར་བྱིས་པ་ཆུང་ཆུང་ཁོ་ན་མ་ཡིན་པར་ང་ཚོ་ལ་མཚོན་ན་ཚང་མ་ལ་དེ་འདྲ་ཞིག་སྤྱིར་མྱི་ཞིག་ལ་མཚོན་ན། སློབ་མ་ཞེས་པ་དང་སློབ་གྲྭ་ཞེས་པ་དང་སློབ་ཐུན་ཞེས་པ་དང་སློབ་བུ་ཞེས་པ་གི་ཐ་སྙད་མང་པོ་ཞིག་གི་གནས་སྐབས་ན་ཡོད་པའི་དུས་ཚོད་ཧ་ཅང་ཐུང་ཐུང་རེད། དེས་ན་སློབ་གྲྭ་དང་སློབ་མ་དང་སློབ་ཁྲིད་ཞེས་པ་དེ་གང་རེད་ཟེར་ན། མི་ཞིག་སློབ་གྲྭ་ན་ལས་ཀ་སློབ་སྦྱོང་ཁོ་ན་ལ་བརྩོན་པའི་དུས་ལ་ད་སློབ་མ་དེ་ཟེར། དེས་ན་སློབ་མའི་དུས་སྐབས་ཆེས་རིང་ན་ལོ་20། ད་སློབ་གྲྭ་ཆེན་མོ་མཐར་ཕྱིན་ན་ལོ་16་རེད། མཐོ་འབྲིང་མཐར་ཕྱིན་ན་ལོ་13་རེད། ད་དེ་དང་དེའི་སྐབས་ད་དགེ་རྒན་ན་འགྲོ་གི་འདུག་དེ་ནོ་ད་གི་ད་དགེ་རྒན་ན་ང་ཚོ་ཁ་དཔེ་ཟིག་ལ། མྱི་འགྲོགས་གིན་འགྲོགས་གིན་ཇེ་ངན་དང་གསུང་འགྲོགས་གིན་འགྲོགས་གིན་ཇེ་བཟང་ཟེར་བ་དེ་ལྟར་དུ། ད་སློབ་མ་དང་དགེ་རྒན་གཉིས་ཀ་འགྲོགས་གིན་འགྲོགས་གིན་དགེ་རྒན་གྱི་རྒྱུད་ཀྱི་ཡོན་ཏན་སློབ་མ་རྣམས་ཀྱིས་མཐོང་གི་ཡོད་ལ། དགེ་རྒན་གྱི་རྒྱུད་ཀྱི་སྐྱོན་ཆ་ཡང་སློབ་མ་རྣམས་ཀྱིས་མཐོང་གི་ཡོད་པ་རེད། རྒྱུ་མཚན་དེ་འདྲ་གི་དབང་གིས་ད་ངས་གོང་དུ་དོན་ཚན་དང་པོའི་སྐབས་སུ་གཞན་གྱིས་བཀུར་བར་རིགས་ན་ཐོག་མར་དགེ་རྒན་རང་གིས་རང་ལ་བཀུར་དགོས་ཟེར་བ་དེ་ད་སློབ་མ་རྣམས་ཀྱི་མདུན་ནས་ད་རང་གིས་རང་གི་སྐྱོན་ཆ་དེ་ད་ལྷང་འབུད་གི་འགྲོ་གི་ཡོད། ད་ང་ལ་མཚོན་ན་ར་ངོ་མ་མཚོ་ལྷོ་ཁུལ་གི་འབྲིང་རིམ་དགེ་འོས་སློབ་གྲྭ་ནང་དགེ་རྒན། ད་ངའི་ཁྱིམ་ཚང་ནང་ནམ་རྒྱུན་དུ་ཡོང་གི་ཡོད་ནོ་དགེ་རྒན་འགའ་འོ་མ་དབང་ཆེན་འདྲ་ད་དགེ་རྒན་དམ་འབུལ་རྒྱ་ར་འདི་ཚོ་ཚང་མ་ཁི་ཆུ་ཆ་ཚོ་ནི། ད་ངའི་ཉལ་ས་ར་ངའི་ཟ་ལུགས་འཐུང་ཚུལ་ར་ཁི་ཆུ་ཤེས་ནི་རེད་འདྲ། དེ་ལྟ་བུའི་གནས་ཚུལ་ཁྱད་པར་བ་གི་འབྲེལ་བ་འགའ་ཞིག་མ་གཏོགས་པ་ལ་སྤྱིར་བཏང་གི་སློབ་མ་ཞིག་ད་ངའི་ཁང་ནང་ལ་ཡོང་རྒྱུ་ད་དཀའ་མོ་དཀའ་མོ་རེད། རྒྱུ་མཚན་ཆི་རེད་ཟེར་ན་ང་རང་གིས་རང་གི་སྐྱོན་སྦས་རྒྱུའི་ཆེད་དུ་ད་བསམ་བཞིན་དུ་སློབ་མ་དང་འབྲེལ་འདྲིས་བྱེད་ཡོད། ཨོ་ཡ། ད་ཁྱོད་དགེ་རྒན་ལ་ལ་དེ་འདྲ་ཡོད་གི་མོ། ད་རང་གི་ས་ཆ་རང་གི་དགའ་ཕྱོགས། ཆབས་གཅིག་ཏུ་ཟས་ཆབས་གཅིག་ཏུ་ཁ་བརྡ་ཡིས་སློབ་མ་ལ་བ་དྲུག་གི་བཞག་ངོ་མ་དེ་འདྲ་ཡོད་ག་ཨོ་ཡ། སློབ་མ་ལ་བ་དྲུག་གི་མི་འཇོག་པར་མ་ཟད་ང་ལ་མཚོན་ན་རང་གི་ཤ་དང་འབྲེལ་བའི་ལ་བ་དག་ཐ་ན་ཆུང་མ་ར་གྱུར་བཞག་ནི་མ། ཨོ་ཡ། དེ་མྱི་རེ་རེ་ལ་གསང་བ་རེ་དང་མྱི་རེ་ལ་འཛེམ་བྱ་རེ་ཡོད་ནི་རེད། རྒྱུ་མཚན་དེའི་དབང་གིས་ད་ང་ཅག་གི་དགེ་རྒན་ཞེས་པ་དེ་ཅི་ནུས་གང་ཐུབ་ཀྱིས་རང་གི་བཟང་ཕྱོགས་དེ་ཡོན་ཏན་སློབ་མ་ལ་སྟོན་དགོས་ལ། ཅི་ནུས་གང་ཐུབ་ཀྱིས་རང་གི་སྐྱོན་ཆ་དེ་ངན་ཕྱོགས་སློབ་མ་ལ་ད་སྒྲུབ་དགོས་པ་རེད། དེ་ལྟར་བསྒྲུབས་ན་ད་ང་ཚོ་སློབ་མ་གི་མིག་ལམ་ནས་ད་ནམ་ཡང་དྲི་ཞིམ་ལ་ བཀྲག་མདངས་འཚེར་བའི་མེ་ཏོག་ཞིག་ཡིན་པ་མ་གཏོགས། མེ་ཏོག་དེ་ནི་སྐྱག་རྫུན་ལས་སྐྱེས་ཡོང་བ་གི་སྐྱོན་དེ་ད་སྒྲུབ་དགོས་ནི་རེད། སྐྱོན་དེ་གང་གིས་སྒྲུབ་ཡོད་པ་རེད་ཟེར་ན། མེ་ཏོག་གི་རྩིབ་མ་ན་ཡོད་པ་གི་སྐྱག་རྫུན་དེ་ས་གིས་སྒྲུབ་ཡོད་ནི་རེད། ས་གིས། དེ་སྐྱག་རྫུན་དེ་ས་གི་ངོ་བོ་དང་ལྷན་ཅིག་ཏུ་གྲུབ་པའི་དབང་གིས། ད་མེ་ཏོག་གི་བཀྲག་མདངས་ར་དྲི་མ་དེ་ད་ཕྱིར་ས་གི་ཁ་མདོག་ར་སྐྱག་རྫུན་གི་དྲི་མ་དེ་ད་སིལ་གྱིས་མནན་བཏང་། རྒྱུ་མཚན་དེ་གི་དབང་གིས་ད་ང་ཚོས་སློབ་མ་རྣམས་ཀྱི་མདུན་ནས་ཐོག་མར་རང་གིས་རང་ལ་བཀུར་བ་བྱས། དེ་ལྟར་བྱས་ན་ད་སློབ་མ་གི་དགེ་རྒན་གི་རིག་པ་འདི་ད་ཡོན་ཏན་གྱི། ད་ཨེ་ཤེས་དེང་སང་དོན་དེ་གའི་བསམ་བློ་ཐོངས་དང་། དཔེར་ན་ལྷ་སྐུ་ཟིག་ག་ཞལ་ཚད་ག་ཞལ་ཚད་འབུལ་གོ་གི། ཞལ་ཚད་འབུལ་གོ་གི། ད་ཁྲི་ཀ་གི་ཇོ་བོ་རིན་པོ་ཆེ་འདི་བོད་ཁམས་ཡུལ་གྱི་ཇོ་བོ་ཆེན་པོ་རྣམ་བཞི་གི་ནང་གི་གཅིག་རེད། རྣམ་བཞི་གི་ནང་གི་གཅིག་ཇོ་བོ་ཆེན་པོ་བརྒྱད་ཟེར་བ་རེ་ཡོད་ནི་རེད། ད་བཞི་གི་ནང་གི་གཅིག་ས་སྐྱ་པཎ་ཆེན་གྱི་ཞང་ལུགས་ལྟ་བུ་ད་ཇོ་བོ་ཆེན་པོ་རྣམ་བཞི་གི་ཐེ་བ་བོ་སོང་ཟིག་ང་ངོ་མ་ར་མོ་ཆེ་ཇོ་མི་བསྐྱོད་རྡོ་རྗེ་ལ་ཐོག་མར་མཇལ་བའི་དུས་སྐབས་སུ་ད་སྐབས་ཡག་པོ་ཞིག་ལ་འཕྲད་པ་ནི་པཎ་ཆེན་སྐུ་ཕྲེང་བཅུ་པ་མཆོག་གིས་ར་མོ་ཆེ་གི་ཇོ་མི་བསྐྱོད་རྡོ་རྗེ་ནང་ལོགས་ནས་ཡར་གདན་དྲངས་ནས་ད་སྐུ་སྟོད་དུ་སྐུ་ལ་རྒྱ་བཏང་ནས་ད་ད་རུང་ན་བཟའ་འབུལ་མེད་པའི་སྐབས་དེ་རེད། ན་བཟའ་འབུལ་མེད་པའི་སྐབས་དེ་རེད། ན་བཟའ་འབུལ་མེད་པའི་སྐབས་དེ་ད་སྐུ་གོ་ལི་གི་ལྕགས་མཚམས་དུམ་མཚམས་ཀྱི་ད་ཆང་གི་དང་ས་བོ་ས་བོ་ཡིན། ད་གོ་ཉེ་ར་འབྲི་ཡི་ཐ་ཚོ་ད་སྐུ་འདིའི་ནང་ན་གཟུངས་གཞུག་གཞན་པ་མེད་གི་ཟེར། སྐུ་འདིའི་ནང་ན་ཡོད་པ་ད་རིན་ཆེན་མཛོད་ཐུན་ཏག་ཏག་རེད་ཟེར། ད་ཁོང་གིས་བཤད་རྒྱུ། རིག་གནས་གསར་བརྗེ་གི་སྐབས་ལ་ད་འདི་ཁ་ཡ་དེ་དེ་ཕྱི་གསེར་རེད་དྲ་ར་ནང་ཐལ་རེད། ཕྱི་ལྷ་རེད་དྲ་ར་ནང་ནག་པོ་རེད། ད་ལྷ་ཡིན་རུང་ར་སེམས་ནག་ཡིན་ནི་རེད་ཟེར་དེ་ད་སྒྲོ་འདོགས་དེ་ལྟར་བྱས་ནི་རེད་ཟེར་དེ་གི་བཤད། ད་རིན་ཆེན་མཛོད་ཐུན་ཡོང་མ་ཤེས་པ། རིན་ཆེན་མཛོད་ཐུན་མ། ང་ར་ངོ་མ་དོགས་པ་སྐྱེས་མྱོང་། མཁས་པ་དགོན་པ་ལ་མཁས་པ་ཚང་སྐུ་ཕྲེང་ལྔ་པ་གི། མཁས་པ་དགོན་པ་གི་སྐུ་གསུང་ཐུགས་རྟེན་གི་དཀར་ཆག་ནས་འབྲི་རིགས་ཐ་ཚོ་ལ། ཇོ་བོ་མི་བསྐྱོད་རྡོ་རྗེ་གི་སྐུ་གི་ཁོག་གི་གཟུངས་གཞུག་རིན་ཆེན་མཛོད་ཐུན་ཡོད་ཟེར། ང་དོགས་པ་སྐྱེས་ཟེར། ང་དོགས་པ་སྐྱེས་ཟེར། དེ་རིན་ཆེན་མཛོད་ཐུན་ཚོ་ཆི་གི་གི་ལོ་ཙི་ང་ལ་ག་བོ་ལོང་ཡ་ད། རྗེས་མ་ནས་ང་ལྷ་ས་འགྲོ་ཐ་ཚོ་ད་རེད། ཨ་ཡ་ད་རིན་ཆེན་མཛོད་ཐུན་དེ། དེ་ན་ངས་འདི་བཤད་པ་ནི་མ་རིག་གནས་གསར་བརྗེ་ལྟ་བུ་ལ་མཚོན་ན་དེ་ལྟ་བུའི་སྒྲོ་བཏགས་ནི་སྨྱོ་རྟགས་ཡིན། སྨྱོ་རྟགས། རེད་ད་ངས་བཤད་རྒྱུ་ཆི་ཟིག་ཟེར་ན་ལྷ་ལ་ཞལ་ཚད་ཟིག་ར་ཞལ་ཚད་ཟིག་འབུལ་བོ་ནི་སྐུ་ཡག་པ་ར་སྐུ་ཡག་པ་གི་དོན་དུ་དེ་ཞིག་ད། ཡ། སྐུ་ཡག་པ་གཏོང་བ་དེ་ད་གཞན་འདྲེན་རྒྱུ་གོ་གི་ཁྱད་པར་བ་ཟིག་དེ་དང་འདྲ་བར་ང་ཚོ་མྱི་ཞིག་ལ་མཚོན་ན་ལྷག་པར་དགེ་རྒན་ཞིག་ལ་མཚོན་ན་རང་གིས་རང་ལ་ད་ནམ་ཡིན་ན་ཞལ་ཚད་ད་ཞལ་ཚད་འབུལ་དགོས། ཞལ་ཚད་འབུལ་བ་དེ་ད་གང་རེད་ད་སྐྱོན་ལ་སྒྲིབ་ཡིན། སྐྱོན་ལ་སྒྲིབ་ཡིན་ད་ཡོན་ཏན་ལྷང་ལ་ཕབ་དགོས། ར་ས་འཕྲུལ་སྣང་ཁང་གི་ཇོ་བོ་རིན་པོ་ཆེ་དེའང་རིག་གནས་གསར་བརྗེ་གི་སྐབས་ལ་ཐོ་བ་རེ་བརྒྱབ་སྟེ། ཐོ་བ་བརྒྱབ་སྟེ་ད་བླ་ཡིད་པ་འདི་ཚང་ལ་ད་སྐུ་སྐུ་ཆུང་འདི་འབུལ་དགོས། དེང་སང་ཞལ་ཚད་འབུལ་གི་འབུལ་གི་དེ་ཚང་མ་ད་སྙོམས་བཏང་ཞིག་སྙོམས་བཏང་ཞིག་ད་ཡོང་མ་རེད། ཨོ་ཡ། དེ་ཡིན་ན་ན་དེ་ལྟ་བུའི་ངོ་མ་ཐོ་བ་གི་བརྒྱབ་པ་དོན་དག་གཞན་ཞིག་རེད། ད་སྐུ་ཆུང་ཡོད་པ་དེ་གསེར་གི་སྙོམས་བཏང་ན། ད་དེང་སང་ང་ཅག་གི་སྐད་ཆ་ལ་སོགས་པ་གི་དྲངས་ནས་ར་མོ་ཆེ་གཙུག་ལག་ཁང་གི་སྟོན་པ་ཤཱཀྱ་མུ་ནེ་གི་སྐུ་བརྙན་མཇལ་ཆོག་གི་མོ། ད་སྐུ་ཆུང་མེད་ཀ། དེ་ན་དེ་ལྟ་བུའི་ཞལ་གསེར་གི་ད་དོན་ལ་ད་དེ་ལྟ་བུའི་སྐུ་ཆུང་ཞིག་ཡོད་པ་དེ་ཡང་ཐམས་ཅད་ད་སྙོམས་བཏང་། དེ་དང་དེ་འདྲ་བར་ང་ཅག་གི་སློབ་མ་རྣམས་ཀྱི་མདུན་དུ་རང་གི་སྐྱོན་གྱི་སྐུ་ཆུང་དེ་དག་ཐམས་ཅད་ད་སྙོམས་དགོས་ནི་ཡ། ད་ལྟ་བུ་ཆོ་བོད་པ་ཚང་མ་ར་མང་བོ་ར་དེ་ལོ་ཟླ་གོ། གཞན་གྱིས་འདི་ནས་སྐད་ཆ་བཤད་པར་ཁ་གཅོད་ཀྱི་ཟེར། ཟ་མ་ཟོས་ནས་ཧེ་ཟེར་གི་ད་རེད་མ། སློབ་མ་རྣམས་ཀྱི་མདུན་ན་ར་ཁ་གཅོད་དགོས་ས་མང་པོ་ཡོད་ནི་ཡ། ཁ་གང་གི་ཁ་གཅོད། ཁ་འདིའི་ཁ་གཅོད་ཀྱི་མ་ཟད་ལུས་ཀྱི་སྟེང་ན་ཡོད་པའི་སྐྱོན་གྱི་ཁ་གཅོད། སྐྱོན་གྱི་ཁ་གཅོད། དེ་ལྟར་བྱས་ན་སློབ་མ་རྣམས་ཀྱིས་མཐོང་པ་ནི་རང་གི་མིག་དཔེ་རུང་བའི་ཡོན་ཏན་གྱི་ཕུང་བོར་གྱུར་པའི་ཨ་ཅེ་ཞིག་དང་ཨ་མ་ཞིག་དང་ཕ་རྒན་ཞིག་དང་མ་རྒན་ཞིག་གི་སྣང་ཚུལ་མ་གཏོགས་ད་གཞན་ཡང་ཡོད་པ་མ་རེད། དེ་ལྟར་བྱས་ན་ང་ཚོ་ནི་རང་ལ་བཀུར་མཁན་གྱི་མྱི་མང་པོ་ཞིག་དང་ལྷན་ཞིག་ཏུ་འགྲོགས་ཡོད་པའི་དབང་གིས། ད་དགེ་རྒན་ལ་བཀུར་བའི་དུས་ཚོད་མྱི་གཞན་པ་ལ་བལྟས་ན་ད་ཧ་ཅང་མྱུར་བ་རེད། དགེ་རྒན་ལ་བཀུར་བའི་དུས་སྐབས་ནི་མྱི་གཞན་པ་ལ་བལྟས་ན་ད་ཧ་ཅང་རིང་བ་རེད། ངས་བསམ་བློ་གཏོང་བ་ལ་བཀུར་བ་འདི་ལ་རིགས་བཞི་ཡོད། རིགས་གཅིག་གང་རེད་ཟེར་ན་འཕྲལ་དུ་བཀུར་བ། འཕྲལ་དུ་བཀུར་བ། གནས་སྐབས་གནས་སྐབས་ལ་བཀུར་བ་དེ་ཞིག་དོན་དག་ཞིག་གི་དབང་གིས་ཁྱེད་འདི་ལ་གུས་པ་བྱེད་དགོས་གི། ལུས་ཞུམ་ཞུམ་སྐད་དམའ་མོ། རྒྱུད་པ་གི་ཉན་འདན་འདར་བྱས་ན། གནས་སྐབས་ཀྱི་དོན་དག་དེ་འགྲུབ་སོང་ན། འཕྲལ་དུ་བཀུར་བ་རེད། ཨ་ཕ་ར་དང་འཕྲལ་དུ་བཀུར་བ། ཡུན་དུ་བཀུར་བ་རེད། ཡུན་དུ་བཀུར་བ་དེ་སྐབས་ཐོག་དེ། བཀུར་འོས་པ་གི་མྱི་ཞིག་ཡིན་པ་དང་བཀུར་འོས་ཡོན་ཏན་གྱི་ཕུང་བོ་ཅན་ཞིག་ཡིན་པ་མ་མཐོང་ཡང་། བསམ་གིན་བསམ་གིན་བསམ་གིན་བསམ་ཤེས་པ་དང་། ལོ་ཡར་འཁྱག་གི་འཁྱག་གི་ལོ་ཡི་རིགས་ཐ་ཚོ་ད། ང་མྱི་ཚེ་འདི་ལ་ཡོན་ཏན་སྤྲད་མཁན་དང་ང་དཀར་བོའི་ལམ་སྣ་ལ་ཁྲིད་མཁན་གི་བཀའ་དྲིན་ཅན་མྱི་དྲིན་ཆེན་པོ་ད་མ་ཤེས་ཟིག་ལ་ཟེར་རྒྱུ་ར་ད་སྙིང་ད་མཆི་མ་དང་བཅས་ཏེ་ད་བཀུར་བ་དེ་ད་ཡུན་དུ་བཀུར་བ་རེད། གསུམ་པ་གང་རེད་ཟེར་ན་འཕྲལ་དང་ཡུན་གཉིས་ཀ་ལ་བཀུར་བ། ཨོ། གནས་སྐབས་སུ་ཡང་གུས་པ་བྱེད་པ་ཡིན་ལ་ཡུན་རིང་ལ་ཡང་གུས་པ་བྱེད་པ། དེ་ད་ཐོག་མ་ནས་བཀུར་འོས་པ་ཡིན་པ་ཤེས་ཤིང་། བཀུར་འོས་པ་ཡིན་པ་དེ་ཤེས་ནས་བཀུར་བ་གི་གུས་སེམས་དེ་ཉིད་བརྟན་པའི་ངང་ནས་ད་དུས་ཚོད་ཧ་ཅང་རིང་བོ་ལ་ད་བཀུར་བ་མ་ཉམས་པ། ད་ང་ཚོ་ལ་དེ་ལྟ་བུ་ད་མང་པོ་ཡོད་པ་དེ་རེད། དཔེར་ན་རང་རང་ས་ཆ་གི་སྐྱབས་མགོན་བླ་མ། རང་གི་ཕ་མ་དེ་ལ་མཚོན་ན། ད་ང་ཚོ་མྱི་སུ་དང་སུ་ཞིག་ཡིན་རུང་ལ་སྤྱིར་བཏང་གི་ཕ་མ་ལ་མི་གུས་པ་ཡོད་མ་རེད། ཆུང་བྱིས་པའི་དུས་ནས་བཟུང་ཕ་མ་འཇིག་རྟེན་ཕྱི་མ་ལ་ཕེབས་པའི་དུས་སྐབས་ལ་ར་ཕ་མ་གི་དྲིན་ལན་ཟིག་དྲན་པའི་སྐབས་ལ་ད་སེམས་ཐག་ཅིག་རྔོག་ནས་ངག་ནས་དྲིན་ཆེན་མ་དེ་དྲིན་ཆེན་པོ་དེ་ཟེར་བ་ལྟ་བུ་མཚོན་པ་ནི་འཕྲལ་ཡུན་གཉིས་ཀ་བཀུར། ཆེས་མཐའ་ཁུལ་ད་འཕྲལ་ཡུན་གཉིས་ཀ་མི་བཀུར་བ། གནས་སྐབས་ལ་གུས་པ་མེད་པ། གཞུག་ནས་གུས་པ་མི་བྱེད་པ། ད་བཀུར་བ་ལ་ད་དེ་མོ་ལ་རིགས་བཞི་ཡོད། རིགས་བཞི་ཡོད། དེས་ན་ང་ཚོ་དགེ་རྒན་འཕྲལ་ཡུན་གཉིས་ཀའི་ནང་ནས་གང་དུ་ཡང་མི་བཀུར་བ་དེ་མོ་དེ་ད་གཏན་ནས་མ་རེད། སློབ་མ་གི་ཁྱོད་ད་ལྟ་སློབ་ཁྲིད་བྱེད་པའི་དུས་སྐབས་ལ་གུས་པ་བྱེད་ལ་རྗེས་མ་ནས་ཁ་ཡ་མི་བྱེད་པ་དེ་མོ་ཡོད་ཡོད་པ་རེད། མེད་པ་མ་རེད། དེ་འཕྲལ་ལ་བཀུར་བ་རེད། འཕྲལ་ལ་བཀུར། དེས་ན་སྐབས་ལ་ལ་སློབ་མ་རྣམས་ཀྱིས་ད་སློབ་ཁྲིད་བྱེད་པའི་སྐབས་ལ་དགེ་རྒན་དེ་རིག་མི་ཉན་པ། དགེ་རྒན་དེ་ལ་ཅི་ནུས་གང་ཐུབ་ཀྱིས་པྲ་ཚགས་ཀྱི་བྱ་བ་བྱེད་པ་དེ་མོ་ངོ་མ་ཡོད་པ་རེད། ད་ད་སྐབས་ཡོད་ནི་མི་ཤེས་ལ་ངོ་མ་མཚོ་ལྷོ་ཁུལ་གྱི་འབྲིང་རིམ་དགེ་འོས་སློབ་གྲྭ་ནང་མཚོན་ན། ད་ད་ལྟ་དགེ་རྒན་བུད་མེད་འདྲ་དེ་འདྲ་ཡིན་ན་ཅོག་ཙེ་གི་འཐེན་སྒམ་ནང་ང་ཙི་གུ་འཇོག་པ། ཅོག་ཙེ་གི་འཐེན་སྒམ་ནང་ང་འབྲུག་གི་རྩེད་ཆས་འཇོག་གི། འབྲུག་གི་རྩེད་ཆས་འཇོག་གི། དགེ་རྒན་ལ་འཇིགས་སྐུལ་བ་དེ་འདྲ་རེ་ཡོད་པ་རེད་དྲ། ད་རྗེས་མ་རྗེས་མ་ནས་ད་རང་ཉིད་དགེ་རྒན་གྱི་གནས་སུ་གྱུར་པ་དང་། རང་ཉིད་ཕ་མ་ལ་གྱུར་པ་དང་། རང་ཉིད་ལོ་ན་རྒན་པ་ལ་ཕེབས་པའི་སྐབས་སུ་ད་རང་གིས་གནས་སྐབས་མ་བཀུར་ནོ། འཕྲལ་ལ་མ་བཀུར་ནོ་གི་སྐྱོན་དེ་དག་ཤེས་ཀྱི་ཡོད། དེ་འཕྲལ་ལ་མ་བཀུར། ཨ་ཡ། ད་ང་ཚོ་དགེ་རྒན་ལ་དེ་འཕྲལ་དུ་མ་བཀུར་བ་ཡོད་ནི་ཞིག་རེད་ད། འཕྲལ་དུ་མ་བཀུར་བ་ཡིན་ན་ཡུན་ལ་མ་བཀུར་བ་གི་ངེས་པ་ཡོད་ནི་མ་རེད། ཨ་ཡ། དེ་ན་ལ་ལ་ཞིག་ད་འཕྲལ་ཡུན་གཉིས་ཀ་ལ་བཀུར་བ་རེད། རྒྱུ་མཚན་འཕྲལ་ཡུན་གཉིས་ཀ་ལ་བཀུར་བ་དེ་ནི་ང་ཚོ་རང་ཉིད་ཀྱི་སློབ་མ་དེའི་རྒྱུད་ལ་བཞག་པའི་ཡོན་ཏན་དེ། སློབ་མ་དེ་ཉིད་ཀྱི་འཕྲལ་དང་ཡུན་གཉིས་ཀ་གི་རྒྱགས་ཕྱེ་དང་། མ་འོངས་པ་འཚོ་བ་གི་རྟེན་གཞི་གི་རྒྱུར་མ་གྱུར་དེ་ལ་ད་རག་ལས་པ་རེད། རག་ལས་པ། དེ་ན་ཤེས་བྱ་རིག་པའི་གནས་ཤིག་གི་སྐྱོན་སྣ་གཅིག་སྒྲུབ་པ་དང་། ཡོན་ཏན་སྣ་གཅིག་མི་སྐྱེད་པ་གང་ཡང་ཡོད་པ་མ་རེད། དེས་ན་དེ་ལྟ་བུའི་སྐྱོན་སྣ་གཅིག་སྒྲུབ་པ་དེ་ཡང་སློབ་མ་དེའི་རྒྱུད་ལ་ཡོན་ཏན་སྐྱེད་པ་ཡིན་ལ། ཡོན་ཏན་སྣ་གཅིག་སྐྱེད་པ་དེ་ཡང་སློབ་མ་དེའི་རྒྱུད་ལ་ཡོན་ཏན་སྐྱེད་པ་རེད། དེ་ལྟ་བུ་གི་སྐབས་ལ་ད། སྤྱིར་བྱིས་པ་དེ་ཉིད་ཀྱི་བློ་གྲོས་གོང་དུ་འཕེལ་ཚུལ་དང་ཁྱད་པར་མི་འདྲ་བ་གི་དབང་གིས། དགེ་རྒན་ལ་གུས་པ་དེ་ད་སློབ་གྲོགས་རྣམས་དགེ་རྒན་རྣམས་ཀྱིས་ཤེས་པ་རེད། ང་ཚོས་ཤེས་གསལ་ལྟར་དུ། སློབ་གྲོགས་རྣམས་དགེ་རྒན་རྣམས་དང་འཕྲད་པའི་སྐབས་ལ། མགོ་ཤུར་ཤུར་བྱེད་ཀྱི་འདྲ་འདྲ། ལག་པ་ཕུར་ཕུར་བྱེད་ཀྱི་འདྲ་འདྲ། མགོ་སྒུར་སྒུར་བྱེད་ཀྱི་འདྲ་འདྲ། དེ་ཚང་མ་ལ་དགེ་རྒན་ལ་གུས་པའི་རྟགས་ཤིག་དགེ་རྒན་ལ་གུས་པའི་རྟགས། དགེ་རྒན་ལ་གུས་དགོས་ན་ངས་མདང་དགོང་སློབ་སྤྱི་པད་མ་དབང་ཆེན་ལགས་ལ་ཁི་ཆོ་ཁ་བརྡ་ཡིན། དགེ་རྒན་གྱིས་སློབ་མ་གི་མྱིང་ཤེས་དགོས། སློབ་མ་གི་མྱིང་ཤེས་དགོས། དགེ་རྒན་གྱི་སེམས་ན་སློབ་མ་ཡོད་མེད། སློབ་མ་དེའི་མྱིང་དེ་དགེ་རྒན་གྱིས་ཤེས་མི་ཤེས་དེ་ལ་ད་རག་ལས་ཤིང་། དེ་ལ་ཤིན་ཏུ་གལ་ཆེན་པོ་ཞིག་རེད། ངས་དབྱིན་ཇི་གི་སྤྱི་ཁྱབ་སྲིད་འཛིན་པ་ན་ཕོ་ལོང་གི་གནས་ཚུལ་བརྗོད་པ་ཞིག་ལ་བརྟེན། ན་ཕོ་ལོང་དེ་མྱི་སུ་དང་སུ་ད་ཚང་མ་དགའ་ནི། ལྷག་པར་ན་ཕོ་ལོང་དང་འབྲེལ་བ་བྱེད་ནོ་གི་མྱི་ཐམས་ཅད་ཀྱིས་ད་ན་ཕོ་ལོང་ལ་སྐྱོན་ཡོན་ཏན་གང་ཞིག་གི་ཆ་ནས་ར་ད་རྒྱབ་སྐྱོར་བྱེད། རྒྱུ་མཚན་གང་རེད་ཟེར་ན། སྣ་ཁུང་ལོང་ལ་ད་ཕྱིར་སྐྱོང་བ་གི་ཐབས་ཟིག་ཁྱད་པར་བ་ཟིག་ཡོད་པ་ནི། རང་ལ་འབྲེལ་འདྲིས་བྱས་པའི་མི་ཞིག་ཡིན་ན། ཅི་ནུས་གང་ཐུབ་ཀྱི་མྱི་དེ་དག་གི་མྱིང་ད་དེ་ད་འཛིན་ནི་རེད། མྱིང་ད་སེམས་མ་འཛིན་ནི་རེད། དེ་ཡིན་ནོ་ད་གི་ད། དེ་སྔ་ཕྱི་མངའ་འབངས་རྣམས་ཀྱིས་ངའི་མྱིང་རྒྱལ་པོ་གི་སེམས་ན་ཡོད། ང་རྒྱལ་པོ་གི་སེམས་ན་ཡོད་པའི་མྱི་ཞིག་ཡིན་འདོད་པས། ད་རྒྱལ་པོ་དེ་ལ་གུས་པ་བྱེད། ད་ཨ་གི་ཚོ་སློབ་མ་རྣམས་ཀྱིས་དགེ་རྒན་ལ་གུས་པ་བྱེད་མི་བྱེད། སློབ་མ་གི་མྱིང་དགེ་རྒན་གི་རྒྱུད་ལ་ཡོད་ན་མེད། སྔ་ན་ཁྱབ་གི་ཁ་ཤགས་ཟིག་གི་ནང་བཤད་ག་ཟིག་པ་ཡ་ཕ་ཏྲ་གི་ང་ཧམ་ཁ་སྐྱ་དེ་ཅིག་བྱེད་ད། མ་རེད་མ་རེད་དེ་ཡོང་ཤོག་གི། མ་རེད་མ་རེད་དེ་ཞིག་རེད། དགེ་རྒན་གི་སློབ་མ་གི་མྱིང་བོར་ཏེ། ཡ་བློ་གྲོས་ཁྱོད་ཡར་ལོངས་ར། མ་རེད་མ་རེད་ཁྱོད་ཡོང་ཤོག་གི། མ་རེད་མ་རེད་ཁྱོད་ཡིན་ཤོག་གི། དེ་གི་ཟེར་དུས་ད་ཚོ། ད་སློབ་མ་རྣམས་ཀྱི་སེམས་ཀྱི་ད་ཆོག་གོ། ད་དགེ་རྒན་འདི་ད་ངའི་མྱིང་ར་ཤེས་གི་མེད་གི། ད་མིན་ན་དཔེ་འཛུགས་གི་གནམ་ལ་ཚེ་རིང་ག་ཡིན་ཤོག་གི། གནམ་ལ་ཚེ་རིང་ག་ཡོང་ཤོག་གི། དེ་ཟེར་གཏོང་གི་ན་ར། ད་རུང་ངས་ཅིག་ངོས་བཟུང་བཏང་ཟིག་ག། གནམ་ལ་ཚེ་རིང་ཡིན་པ་ལ་མ་ཤེས། མ་རེད་མ་རེད་གོན་རྒྱུ་སྐྱ་སྐྱ་གོན་ནོ་ཡིན་ཤོག་གི། གོན་རྒྱུ་སྐྱ་སྐྱ་གོན་ནོ་ཞིག་ཤོག་གི། དེ་ཟེར་ར། ད་གོན་རྒྱུ་སྐྱ་སྐྱ་གོན་ནོ་ཡིན་པ་གང་ཡིན་པ་མ་ཤེས། གོན་རྒྱུ་སྐྱ་སྐྱ་གོན་ནོ་ཡིན་ཤོག་སུ་ཡིན་པ་མ་ཤེས། གོན་རྒྱུ་སྐྱ་སྐྱ་གོན་ནོ་གཞུག་མ་ན་ཡོད་པ་གང་ཡིན་པ་མ་ཤེས་ན། སློབ་མ་དེ་དགེ་རྒན་ཁྱོད་སེམས་ན་མེད་ཀ། ཁྱོད་སེམས་ན་མེད་ན་ང་སློབ་མ་ཡང་། ཁྱོད་དགེ་རྒན་སེམས་ན་མེད། ད་ངས་དགེ་རྒན་ཁྱོད་ལ་གུས་པ་མི་བྱེད་ཞེས་པ་གི་བསམ་བློ་དེ་འདྲ་ཞིག་བྱུང་བ་རེད། ཧོ། རྒྱུ་མཚན་དེའི་དབང་གིས་ད་ང་ཚོ་དགེ་རྒན་རྣམས་ཀྱིས་སློབ་མ་རྣམས་ཀྱི་སེམས་འགུག་པའི་ཐོག་མ་ནི་སློབ་མ་རྣམས་ཀྱི་མྱིང་འབོད་པ་ནས་ད་འགོ་བརྩམས་པ་རེད། མྱིང་ཞེས་པ་དེ་ནི་མི་ཞིག་འདི་འཇིག་རྟེན་འདི་ན་ཡོད་པ་དང་མེད་པ་སྟོན་བྱེད་ཀྱི་ད་མཚོན་རྟགས་ཤིག། མི་ཞིག་སྐྱེས་མ་ཐག་པ་ནས་མིང་ཞིག་བཏགས་པ་ནི། མྱི་དེ་འཇིག་རྟེན་ན་ཡོད་པ་སྟོན་པ། མྱི་ཞིག་འཇིག་རྟེན་ན་འདས་པ་ནས་བཟུང་མྱི་དེའི་མྱིང་མི་འབོད་པ་དེ་ནི། མིང་དེ་བཏགས་པའི་མྱི་དེ་འཇིག་རྟེན་ན་ད་ལྟ་མེད་པ་གི་རྟགས་སྟོན་པ་རེད། དེ་དང་འདྲ་བར། མི་ཞིག་དགེ་རྒན་གྱི་སེམས་ན་ཡོད་མེད་དང་། དགེ་རྒན་སློབ་མ་ཞིག་གི་སེམས་ན་ཡོད་མེད་དེ། ད་ཕན་ཚུན་གྱི་མིང་འཛིན་ཤེས་མི་ཤེས་དང་མིང་འབོད་ཤེས་མི་ཤེས་དེ་ལ་ད་རག་ལས་པ་རེད། དེ་ལྟ་བུ་བྱེད་དགོས་ན། ད་ང་ཚོ་དགེ་རྒན་རྣམས་ཀྱིས་སློབ་ཁྲིད་ཡག་པོ་ཞིག་ད་བྱེད་དགོས་པ་རེད། སློབ་ཁྲིད་བྱེད་པ་འདི་ང་ཚོ་དགེ་རྒན་རེ་རེ་གིས་སློབ་མ་རྣམས་ཀྱི་ཡིད་སེམས་འགུག་པའི་གོ་སྐབས་ཤིག་དང་། སློབ་མ་རྣམས་ཀྱིས་རང་ལ་གུས་པ་བཟོ་བའི་ཐོག་མའི་ཆ་རྐྱེན་རེད། དགེ་རྒན་མྱི་གཞན་པ་དང་མི་འདྲ་བར། རང་ཉིད་ཀྱིས་སློབ་ཁྲིད་བྱས་པ་དེ་དག་རང་ཉིད་ཀྱིས་རང་ཉིད་དྲིལ་བསྒྲགས་བྱེད་པའི་ཉི་མ་དང་པོ་རེད། ཚོང་ཞིག་ལ་མཚོན་ན་ཚོང་གཏམ་ཚོང་བསྒྲགས་ཟེར་བ་གི་ད། ཟོས་ན་ཧྲ་སོ། འཐུང་ན་ཁམ་སོ། ད་མང་པོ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 ་བཤད་ནས། བརྙན་འཕྲིན་རླུང་འཕྲིན་ལ་སོགས་པའི་ནང་ནས་མང་པོ་བཏང་ནས། ད་སྐབས་ཐོག་ལ་མི་ཤེས་པ་མང་པོ་ཞིག་ཡོད་པའི་ནང་ནས། ཨ་ཡོ་ད་ཅི་ལས་མར་དུ་ཧོ་ཧྲ་ཟེར་གི་ཡ། ད་དེ་ཚོང་གི་བརྙན་འཕྲིན་མང་པོ་ཞིག་བཤད་གི་ཡོད་ག། ཡ་ད་དེ་ཅིག་ཉོ་ཐུབ། ད་ཉོ་ཤེས་ནོ་དེ་ཁ་གི་མི་ཧྲ་ན་ཡང་། དེ་ཧྲ་བ་འདོད་ནས་ཉོ་གི་ཡོད། དེ་བསྒྲག་དགོས། དགེ་རྒན་དེ་མ་རེད། དགེ་རྒན་དེ་མ་རེད། དགེ་རྒན་རང་ཉིད་ཀྱིས་རང་ཉིད་ཀྱི་སློབ་ཁྲིད་དང་པོ་ཞིག་བྱས་པ་ནས་བཟུང་སློབ་མ་རྣམས་ཀྱི་སེམས་འགུག་པའི་ད་འགོ་བརྩམས། རྒྱུ་མཚན་དེའི་དབང་གིས་ད་ང་ལ་མཚོན་ན། སློབ་ཁྲིད་ཉི་མ་གཅིག་དང་སློབ་ཁྲིད་ཐུན་གཅིག་བྱེད་པ་ལ་མཚོན་ན། རང་ཉིད་ཀྱི་སློབ་ཁྲིད་ཉན་མཁན་དེ་དག་གི་སེམས་ངོ་ལ་ད་རང་ཉིད་ག་འདྲ་ཞིག་ཡིན་པ་སྟོན་རྒྱུ་གི་གོ་སྐབས་བཟང་བོ་ཞིག་ལ་ད་བསམ་གི་ཡོད། ཅེས་སེམས་ལ་འཛིན་གྱི་དོན་སྙིང་དང་ལྡན་པ་གི་ཤེས་བྱ་སྣ་གཅིག་དང་ངེས་ཚིག་གཅིག་གཅིག་སྤྲད་པ་དེས། སློབ་མ་རྣམས་ཀྱིས་དེ་རིང་ད་ངས་གནད་དོན་འདི་ཤེས་སོང་ང་ཟེར་བ། གནད་དོན་འདི་ནི་ཉིན་འདིའི་ངག་ནས་དེ་རིང་དུས་འདི་ནས་ས་ཆ་འདི་ནས་ཤེས་པ་ཡིན་ཞེས་པ་གི་དོན་ཞིག་ཤེས་པ་ནས་བཟུང་། ད་ནམ་ཡང་དོན་དེ་ཡིད་ལ་དྲན་པའི་མོད་ལ་དགེ་རྒན་དེ་ཡིད་ལ་དྲན་པ་དང་། དགེ་རྒན་དེ་ཡིད་ལ་དྲན་པའི་མོད་ལ་དོན་དེ་ཡིད་ལ་དྲན་པ་ད་ཕན་ཚུན་དེ་འདྲ་བརྩི་ཆོག་དེས་ན་ང་ཚོ་མང་པོ་ཞིག་གིས་སློབ་ཁྲིད་གྲ་སྒྲིག་ཡག་པོ་བཟོ་ནི་མ་རེད། ཨོ་ཡ། ད་སང་ཉིན་སློབ་ཁྲིད་ལ་འགྲོ་དགོས་ན་དེ་རིང་གྲ་སྒྲིག་ཡོད་མ་རེད། སང་ཉིན་སློབ་ཁང་ནང་ལ་སོང་ན། ད་སློབ་གྲོགས་རྣམས་ཁ་སང་ཁྲིད་ལས་ཁོག་ནས་གང་ལ་ཡོད་ད། དེ་ད་དགེ་རྒན་ཁྱོད་རང་གིས་ད་སློབ་མ་གི་ནམ་མདུན་ནས་ད་ཁྱོད་རང་གིས་རང་ག་བརྙན་འཕྲིན་18་ལ་ཧང་དང་ད། ཁ་སང་ཁྲིད་ལས་ཁོག་ནས་གང་ན་ཡོད་ན་ཟེར་ན། དགེ་རྒན་གྱིས་མདང་དགོང་ཁྲིད་ལས་ཁྱེད་ད་རང་ཁྲིད་ལས། སློབ་མ་གྱིས་དེ་གའི་དྲིས་ན་ཆོག་ཨ་རེད་ད་སློབ་མ་རྣམས་ཀྱིས་དེ་ལྟར་འདྲི་ནི་མ་རེད། ཁྱོད་སློབ་མ་ཡིན་ནོ་ད་གི་ད། ཨོ་ཡ། ད་དགེ་རྒན་གྱིས་གང་ན་ཁྲིད་ལས་མཚམས་བཞག་ཡོད་པ་དང་། སང་ཉིན་ཅི་ཞིག་ཁྲིད་དགོས་པ་གི་དོན་དག་དེ་དག་ཐམས་ཅད་རང་གི་ཡིད་ལ་ངེས་ཡོད་དགོས་པ་མ་ཟད། དེ་རིང་ཁྲིད་བྱ་གི་དོན་དེ་དག་ཐམས་ཅད་ལ་གྲ་སྒྲིག་ཡག་པོ་ཞིག་ད་བྱེད་དགོས་པ་རེད། གྲ་སྒྲིག་མེད་པའི་སྒོ་ནས་ སློབ་ཁྲིད་བྱེད་པ་དེ། ཁྱོད་བསམ་ན་མདང་དགོང་ཆང་འཐུང་བ་རེད། མདང་དགོང་ཁ་བརྡ་བྱས་པ་རེད། མདང་དགོང་སྐྱིད་ལ་རོལ་བ་རེད་དྲ། མ་གཞི་ཡིན་རྒྱུ། ད་སློབ་མ་རྣམས་ཀྱིས་ངོ་མ་དགེ་རྒན་ཁྱོད་བཟང་བོ་ཟིག་ཡིན་འདོད་པའི་འདུ་ཤེས་ཡག་པོ་ཟིག་ཆགས་བཞིན་པའི་སྒང་དེ་ལ་ད། ཁ་རྩང་སློབ་ཁྲིད་བྱས་ནས་མཚམས་གང་ལ་བཞག་ཡོད་ཞེས་པ་གི་དོན་དུ་ཁུ་མོ་ཁ་གི་ད་ཧེ་ཧེ་དགེ་རྒན་གྱི་གྲ་སྒྲིག་ཡིན་མེད་གི་མོ། ད་མ་འགྲིག་ཨོ་ཡ། ང་ཚོ་སྔོན་རྗེ་ཙོང་ཁ་བ་གི་གཞུང་ཆེན་དུ་མ་དུས་གཅིག་ལ་ཁྲིད་པའི་དབུ་ཚུགས་པ་དེ་ལྟ་བུའི་གཞུང་ལུགས་རབ་འབྱམས་རྒྱུད་ལ་ངེས་པ། གཞུང་ལུགས་བརྒྱ་ཕྲག་དུ་མ་ཁ་ཁར་བློ་འདྲ་བློ་ལ་འགྲོ་བ་དེ་ལྟ་བུ་མ་ཡིན་པའི་དབང་གིས། ད་རང་གི་ཁྲིད་བྱ་གི་དོན་དེ་རེ་རེ་ལ་ད་བསམ་བློ་གཏོང་དགོས། སྐབས་ལ་ལ་ཐ་སྙད་གཅིག་ཡིན་ཀྱང་། ཐ་སྙད་གཅིག་པོ་དེ། ཁ་སང་འཛིན་གྲྭ་དང་པོ་ལ་བཤད་པའི་སྐབས་སུ་གོ་བརྡ་ཡག་པོ་ཙམ་མ་འཕྲོད་པ་ལ། དེ་རིང་བསམ་བློ་བཏང་ན་ཨོ། འདི་ལྟར་བསམ་བློ་བཏང་ན་ད་གོ་བརྡ་གསལ་བོ་ཟིག་སྤྲོད་ཐུབ་གི་འགྲོ་ནི་གི་ཉམས་མྱོང་དེ་ལ་ཆ་གི་ཡོད། རྩིས་འབྲས་གཅིག་ཡིན་ན་དེ་འདྲ་བ་རེད། དེ་ལྟར་ང་ཚོ་ཚང་མ་གི་སློབ་མའི་མདུན་དུ་རང་ཉིད་ག་འདྲ་ཞིག་བྱེད་པ་དེ་ད་རང་གིས་རང་ལ་བརྩི་སྲུང་བྱེད་མིན་གྱི་ཁྱད་པར་ཟིག་ཡིན་ནོ་སྟབས་ཀྱིས། ང་ཚོས་སློབ་མ་རྣམས་ཀྱི་མདུན་དུ་སློབ་མ་རྣམས་ཀྱི་མགོ་མི་གཡོག་པ་དང་། སློབ་མ་རྣམས་ཀྱི་བསམ་བློ་འདྲེན་པའི་གཏམ་ཞིག་བཤད་པ་དང་ཤེས་བྱ་ཞིག་ཁྲིད་པ་ཡིན་ན། སློབ་མ་རྣམས་ཀྱིས་ད་དོན་ལ་ད་ཁྱོད་དེ་ནས་བཟུང་ད་གུས་པ་གི་མགོ་བརྩམས་པ་རེད། རྒྱུ་མཚན་དེ་འདྲ་ཡིན་ནོ་སྟབས་ཀྱིས་ད་ལས་ཀ་བྱེད་པ་ཐམས་ཅད་ཀྱི་ནང་ནས། ད་ལས་ཀ་བྱེད་པ་ཐམས་ཅད་ཀྱི་ནང་ནས། ད་མི་ལ་བཀུར་བའི་མྱི་མང་པོ་ཡོད་ལ། བཀུར་མཁན་དེ་དག་གིས་གང་ལ་བཀུར་བྱ་གི་ཡུལ་དེ། དུས་ཡུན་ཤིན་ཏུ་རིང་པོ་ལ་ངོ་ཤེས་ཤིང་ཡིད་ལ་དད་པ་བརྟན་པོ་ཚུགས་པའི་དུས་སྐབས་དེ་ད་དགེ་རྒན་ལ་མ་གཏོགས་ད་ཡོད་པ་མ་རེད། བཀུར་བ་ཟེར་བ་ནི་དགའ་བའི་སྟེང་ནས་བྱུང་བ་རེད། དགའ་བ་ཞེས་པ་དད་པ་རེད། དད་པ་ཟེར་བ་དེ་སྤྱིར་འུ་ཆོའི་ཐ་སྙད་ཀྱི་སྦྱོར་ལུགས་ཀྱི་དབང་དུ་བཏང་བ་མ་གཏོགས་དེ་དགའ་རེད། འུ་ཆོ་སྐབས་ལ་ལ་དེ་འདྲ་རེད། རྩིས་རིག་ལ་དགའ་མཁན་གྱི་སློབ་མ་ཞིག་རེད་ཟེར་ལ་དགེ་རྒན་ལྕགས་ཐར་རྒྱལ་ལ་མི་དགའ་གི། དེ་བསླབ་བྱ་རྩིས་རིག་ལ་མ་དགའ་ན་མ་དགའ། ཁྲིད་མཁན་ལྕགས་ཐར་རྒྱལ་ལ་མ་དགའ་གི། དེ་ན་རྩིས་རིག་དགེ་རྒན་ལྕགས་ཐར་རྒྱལ་ཡིན་པའི་དབང་གིས་ལྕགས་ཐར་རྒྱལ་ལ་མི་དགའ་ནོ་སྟབས་ཀྱིས་ད་རིམ་གྱིས་རིམ་གྱིས་སློབ་མ་ད་རྩིས་རིག་ལ་མི་དགའ་ན་ཟིག་ད་ཆགས་འགྲོ་གི་ད། དེ་ཡིན་ན་ད་མྱི་མི་དགའ་ནོ་དེ་ལ་བརྟེན་ད་བསླབ་བྱ་མི་དགའ་བ་ཟིག་ད་ལོག་སོང་། བསླབ་བྱ་མི་དགའ་བ་དེ་ལ་བརྟེན་ད་སློབ་གྲྭ་མི་དགའ་བ་ཟིག་ད་ལོག་སོང་། སློབ་གྲྭ་མི་དགའ་བ་དེ་ལ་བརྟེན་ད་གཞུང་རིག་གནས་སྦྱང་རྒྱུ་མི་དགའ་ད་སློབ་བྱོལ་བྱེད་པ་ཟིག་ད་བྱུང་། དེ་ན་སྤྱིར་ཤེས་བྱ་ལ་དགའ་མི་དགའ་དེ་དགེ་རྒན་དེ་ལ་དགའ་གོ། ཨོ། ང་རྩིས་རིག་ལ་ད་མི་དགའ་ར། དགེ་རྒན་དེ་ད་ང་ཤེས་ར་དགའ་ར། དགེ་རྒན་དེ་དགའ་ན། དགེ་རྒན་དེས་བཤད་པ་དེ་དང་དུ་བླང་གི་བླང་གི། རིམ་གྱིས་རིམ་གྱིས་ད་རྩིས་རིག་རེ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 ་ཤེས། ཚུར་ཤེས་ནས། ཨོ། ད་དགེ་རྒན་ལ་དགའ་བ་དེ་ལ་བརྟེན་ད་རྩིས་རིག་ལ་དགའ་བ་དེ་གྱུར་སོང་། ད་ངོ་མ། 1998ལོ་ང་ཆ་བཞག་ན། མཚོ་སྔོན་མཐོ་རིམ་མི་རིགས་ཆེད་སྦྱོང་སློབ་གྲྭ་ཡོད་ཀྱི་སྐབས་དེར། འཇར་པན་གྱི་ན་ཁ་མུ་ར་ཟེར་བ་གི། དགུང་ལོ་42ལ་ཕེབས་པ་སྐད་རིགས་ལྔ་དྲུག་ཟིག་ཤེས་པ་གི་མཁས་པ་ཆེན་པོ་ཞིག་བོད་ཡིག་བོད་སྐད་སྦྱང་གི་ཡོང་བ་གི་སྐབས་ད་ངས་ཁ་སློབ་ཁྲིད་བྱས། ཁོང་གིས་སློབ་སྦྱོང་བྱེད་པའི་ཐོག་མའི་དམིགས་ཡུལ་རྗེ་ཙོང་ཁ་བ་གི་ལྟ་བ་ལ་ཞིབ་འཇུག་བྱེད་ཀྱི། ད་ལོ་ངོ་2གི་རིང་གི་དགེ་རྒན་དེ་ལོ་ངོ་1ལ་ཁི་ག་སློབ་གྲྭ་སྦྱངས་ནས་དགེ་རྒན་ཡིན་ནས་མི་ཉག་དགེ་ཚོགས་ཁྱིམ་མཚེས་ཡིན་ད་རེད། ད་དོན་ལ་ལོ་ངོ་3མ་ད་མི་ཉག་དགེ་སློབ་ཡིན་ད། ལོ་ངོ་3གི་རིང་ང་ད་ངས་ཁི་ག་བློ་ཁ་བརྡ་སྤྲོད་ལ་བསྒྱུར་དང་ད་ཁ་བ་ཞིག་ཨོ་ཡ། དེ་ད་གང་རེད་ཟེར་ན། ཐོག་མར་ཁི་ག་ང་དགའ་བ་ཟིག་སྐྱེས། ང་དགའ་བ་ཟིག་ང་དགའ་བ་སྐྱེས་ནོ། ངས་བོད་སྐད་བཤད་ན་ཁི་གིས་མི་གོ། ཁི་གིས་འཇར་པན་སྐད་བཤད་ན་ངས་མི་གོ། ཁི་གིས་དབྱིན་ཇི་སྐད་བཤད་ན་ངས་མི་གོ་བ། ད་ང་གཉིས་ལོག་པ་ག་བརྡ་སྣ་ཚོགས་བསྟན་གི་བསྟན་གི་ད་རིམ་གྱིས་རིམ་གྱིས་བསྟན། དེའི་སྐབས་ཐོག་དེ་ད་ལྟ་དང་འདྲ་བ་གི་ངལ་གསོ་སོང་གི་མ་སོང་དེ་ཡོད་ནི་མ་རེད། ད་གཟའ་ཉི་མ་ཁོང་ན་མ་གཏོགས་ཡོད་ནི་མ་རེད། སྲན་མ། ནས། སོ་བ། གྲོ། ཡུངས་ཀར། ཞེས་པ་བཤད་དགོས་ན་ད་བཀོད་པ་མེད་གི། ད་ངས་བོང་ལུ་བྲིས་དེ་མོ་ན། སློབ་གྲྭ་གི་སྒོ་ཁ་བུད་དེ་རྒྱ་ར་ཡ་ར་དེ་རིང་ཤིང་རྟ་འགྱོ་གི་མོ། འོ་འདི་ཉི་མ་བྲིས་ཟེར་ནི་རེད། འདི་ཡང་བོང་ལུ་ཟེར་ནི་རེད། དེ་ལྟར་ན་ག་མོ་འདུག་གི། དེ་ནས་ད་ང་ཁྲི་ཀ་ཡོང་སྟག་རི་ག་སོང་དགོང་མོ། ད་རི་ཁ་ཁྱིམ་མཚེས་རང་གི་ཁྱིམ་གཞི་དང་བཅས་པ་ནས་ཕ་རྒན་དེ་མོ་དེ་བདག་གི་ཇོ་ག་ནི་ཟིག་ཆོས་ལུགས་ཀྱི་ཆོ་ག་དེ་མོ་དེ་རྫས་མོ་ད་དུ་དཀར་དུ་ནག་ད་ཡུངས་དཀར་སྲན་མ་ལོག་དཀར་དེ་མོ་མང་པོ་ཁྱེར་སོང་། འདི་ཡང་ཡུངས་དཀར་ཟིག་ནི་འདི་ཡང་ལོག་དཀར་ཟིག་ནི་ད་ཁི་ག་ང་དགའ་ནི་ཟིག་ཨ་ཡ། དགེ་རྒན་ལྕགས་ཐར་རྒྱལ་ད་དགེ་རྒན་རེད། རྗེས་མ་ཁུ་གིས་ས་ཆ་དེ་ནས་སློབ་སྦྱོང་བྱས་པ་གི་གནས་ཚུལ་བྲིས་ནོ་དཔེ་ཆ་གི་ནང་ན། རྒྱ་སྐད་གི་恩师ཟེར་ཡོད་གི། ད་ང་དགེ་གྲོགས་ཆེད་ལས་འདས་པ་ཟིག་གིས་བཤད་པ་ལྟར་ན། འདི་ཟེར་ཡོད་ཡོད་གོ་ཐམས་ཅད་ད་ཁྱོད་རེད་ཟེར། ཨོ་ཡ། ད་དེ་ད་ཆི་རེད་ཟེར་ན། ད་ཁུ་ག་ང་ངོ་མི་ཤེས་པ་ནས་ད་ང་དགའ་བ་ཟེར། ང་དགའ་བ་ད་ངས་ཁྲིད་པའི་བསླབ་བྱ་དེ་དགའ་བ་ཟེར་བས་ད་ངས་ཁུ་ག་བློ་ཁ་བསྒྱུར་ཐུབ་ད། ཨོ་རེད། ཨོ་ཡ། དེ་ཡིན་ན། དེ་ཡིན་ན། ད་ང་ཚོས་དེ་ལྟ་ནས་དགེ་རྒན་རང་ག་སློབ་མ་ག་དགའ་ས་ཟིག་ལོག་གི་འཇོག་མི་འཇོག་ད་ནི་གོང་དུ་བཤད་པའི་དགེ་རྒན་རང་གིས་རང་ག་བཀུར་མི་བཀུར་དེ་ལ་རག་ངས་དོན་ཚན་དང་པོ་ནང་དགེ་རྒན་རང་གིས་རང་ག་བཀུར་དགོས་གི། ཅིག་སྐད་ཆ་བཤད་ཕྱོགས་ཟ་མ་ཟ་སྲོལ་གོམ་པ་གོན་ལུགས་ཟིག་བཤད་གི་ཡོད་ནོ། དེ་རྒྱུ་དང་འབྲས་བུ་མེད་པ་ཞིག་ཡིན་ནི་མ་རེད། ད་འདི་ག་རྒྱུ་མཚན་དེ་འདྲ་ཡིན་ནོ་ལྟ་བུ་ད། ད་ང་ཚོའི་དགེ་རྒན་འདི། སྤྱིར་མྱི་གཞན་པ་ལ་བལྟས་ན་བཀུར་མཁན་མང་པོ་ཡོད་པ་དང་། བཀུར་བའི་གནས་མང་པོ་ཡོད་པ། བཀུར་བའི་གོ་སྐབས་མང་པོ་ཡོད་ལ། ད་བཀུར་བ་དེ་ཉིད་ཡུན་རིང་ལ་བརྟན་པ་གི་ཡང་མི་ཚོགས་ཁྱད་པར་བ་ཟིག་རེད། རྒྱུ་མཚན་དེ་འདྲ་ཡིན་ནོ་ད་གི་དགེ་རྒན་རྣམ་པ་གི་གོ་སྐབས་འདི་དག་ཤེས་པའི་དམ་འཛིན་རྒྱུ་ཤིན་ཏུ་གལ་ཆེ། ངས་སྐབས་ལ་ལ་དེ་འདྲ་བཤད། དགེ་རྒན་ཟེར་བ་ནི་ལྷ་ཡུལ་ལ་ཐག་ཉེ་ལ་དམྱལ་བ་ལ་ཡང་ཐག་ཉེ་གི། ད་དགེ་རྒན་འདྲ། དགེ་རྒན་གི་ལས་ཀའི་དབང་དུ་བཏང་ན་ངས་བལྟས་ན་དགེ་རྒན་མྱི་ཡིན་ནོ་ལྟ་བུ་ད་འགྲོ་བ་རིགས་གསུམ་མ་གཏོགས་མེད་གི། དགེ་རྒན་རང་ཉིད་མི་རེད། འགྲོ་ས་ལྷ་ཡུལ་དང་དམྱལ་བ་གཉིས་ཀ་ཁེར་མོ་རེད། དེ་ཡིན་ན་རང་གི་སློབ་མའི་རྒྱུད་ལ་ཡོན་ཏན་སྣ་གཅིག་སྐྱེས་པ་དང་དེ་ལས་བསགས་པའི་དགེ་བ་དེའི་དབང་གིས་དགེ་རྒན་རང་ཉིད་ལྷ་ཡུལ་ལ་འགྲོ་བའི་གོ་སྐབས་ཤིན་ཏུ་མང་གི། དགེ་རྒན་གྱིས་སློབ་མ་ལ་སློབ་ཁྲིད་ཡག་པོ་མི་བྱེད་པ་དང་སློབ་མ་རིག་པ་དང་ལྡན་པ་དེ་ཉིད་དགེ་རྒན་གྱི་སྤྱོད་པ་དང་དགེ་རྒན་གྱི་སློབ་ཁྲིད་བྱེད་ཐབས་ལ་སོགས་པ་ལ་བརྟེན་ནས་སློབ་མའི་རིག་པ་དང་སློབ་མའི་རྒྱུད་ཀྱི་བརྩོན་སེམས་དེ་ཉིད་བཅག་གིན་བཅག་གིན། སློབ་མ་དེ་ལྷ་ལ་མི་གུས་པ་དང་སྤྱི་ཚོགས་ལ་གནོད་པ་ཅན་གྱི་མྱི་ངན་པ་ཞིག་གི་སྐྱེད་སྲིང་བྱས་པས། མྱི་ངན་པ་དེ་ཉིད་ཀྱིས་སྤྱི་ཚོགས་ལ་དགེ་བ་སྣ་ཚོགས་སྒྲུབ་པ་ནི་དགེ་རྒན་རང་ཉིད་ཀྱིས་དངོས་ཀྱིས་སྒྲུབ་པ་མ་ཡིན་གྱི་དགེ་རྒན་རང་ཉིད་ཀྱིས་བརྒྱུད་པས་སྒྲུབ་པ། དེ་ལྟར་བྱས་པར་མ་ཟད་དགེ་རྒན་ཞིག་གི་འཛིན་གྲྭ་གཅིག་ལ་མགོ་ཡོད་པ་དང་འཛིན་གྲྭ་གཅིག་པོའི་ནང་གི་སློབ་མ་40་ཐམ་པ་གིས་གཞུག་ནས་དགེ་རྒན་གྱི་ལས་ཀ་བྱེད་མི་ཐུབ་ཀྱང་དེའི་ནང་ན་ཡོད་པའི་མྱི་10་ཐམ་པ་གིས་རྗེས་མ་ནས་མྱི་40་ཐམ་པ་40་ཐམ་པ་དེ་འདྲ་ག་ཡིན་ན་མྱི་སྟོང་ཕྲག་མང་པོ་ད་མགོ་ཡོད། དེ་འདྲ་ཡིན་ནོ་ལྟ་བུ་ད་དགེ་རྒན་གྱི་ཉེས་པ་དེ་ད་མི་གཞན་གྱི་ཉེས་པ་ལ་བལྟས་ན་ཤིན་ཏུ་ཚབས་ཆེན་རེད། ངས་དང་ཞིག་འབའ་རྫོང་ནས་ཐུག་སྨན་པ་ཞིག་གིས་སྟབས་མ་ལེགས་པ། སྨན་ངན་པ་སྨན་གྱི་སྦྱོར་བ་ལོག་པ་ལ་སོགས་པའི་སྒོ་ནས་མྱི་ཞིག་བསད་བཏང་། མྱི་ཞིག་བསད་པ་དེ་ཁྱིམ་ཚང་དེ་ཉིད་ལ་ད་བཟོད་བསྲན་མེད་པའི་སྡུག་བསྔལ་ཆེན་པོ་ཞིག་ད་བསྐྲུན་པ་རེད། གནམ་བརྡིབས་པ་ལྟ་བུའི་སྡུག་བསྔལ་ཅིག་གི་སྒོ་ཕྱེས་པ་རེད། རེད་ཟེར་ན་སྲིད་པའི་མྱི་དེས་ད་མྱི་གཞན་པ་གསོད་ཐུབ་ནི་མ་རེད། ད་དེ་ནས་ད་མཚམས་ཚར་སོང་། དགེ་རྒན་ཞིག་ལ་མཚོན་ན་མྱི་ངན་པ་གཅིག་སྐྱེད་སྲིང་བྱས་པ་དེས། ད་རུང་གཅིག་ད་རུང་གཅིག་ད་རུང་གཅིག་བྱས་ན། ལུ་གུ་རྒྱུད་དུ་སྤེལ་བ་གི་དབང་གིས་སྟོང་ཕྲག་དུ་མ་ལ་རྒྱུད་ཚན་ཡོད་ཅིང་། གཅིག་མ་ཡིན་པར་བཅུ་ཕྲག་འགའ་རེ་བཅུ་ཕྲག་འགའ་རེ་བརྒྱུད་ན། ད་ང་ཚོ་དམྱལ་བ་གི་མར་ད་འཐེན་མཁན་གི་ད་རྩ་བ་ཐག་པ་འདྲ་མོ་ད་མར་ཤོར་མི་ད་ལོ། རྒྱུ་མཚན་དེ་འདྲ་ཡིན་ན། དགེ་རྒན་ཞེས་པའི་ལས་ཀ་འདི་བདམས་པ་ནས་བཟུང་། རང་ཉིད་ཀྱིས་རང་གི་ལུས་ངག་ཡིད་གསུམ་དེ་ལ་ད་དུས་དང་རྣམ་པ་ཀུན་ཏུ་ཕྱི་ཡི་ལུས་ལ་ལྟ་བྱེད་མེ་ལོང་དང་ནང་གི་རྒྱུད་ལ་རྟོག་བྱེད་རྒྱུ་འབྲས་དགོས། རང་ཉིད་ཀྱི་ལས་ཀ་ཞིག་བྱེད་པ་འདི་རྒྱུ་འབྲས་ལ་རན་མི་རན། དེ་ད་ཤིན་ཏུ་གལ་ཆེན་པོ་རེད། ངས་འབའ་རྫོང་ནས་སྐད་ཆ་དེ་འདྲ་ཞིག་དགེ་རྒན་གྱིས་སློབ་མ་སྐྱོང་བ་དོར་ན་དགེ་བ་གཞན་ཅི་བྱས་ཐམས་ཅད་སྟོང་བ་ཡིན། དགེ་རྒན་གྱིས་སློབ་མ་ལ་སློབ་ཁྲིད་ཡག་པོ་བྱེད་རྒྱུ་དོར་ནས་ཕྱག་འཚལ་བ་དང་སྔགས་བཟླ་བ་དང་། ད་སྐོར་བ་བྱེད་པ་ལ་སོགས་པ་གི་རིམ་གྲོ་གཞན་པ་གང་བསྒྲུབས་ཀྱང་ང་རང་གིས་བསམ་ན་དེ་སྟོང་བ་རེད། རྒྱུ་མཚན། སྐྱོང་བྱ་སློབ་མ་དེ་དག་གི་རྒྱུད་ཀྱི་མ་རིག་པ་གི་མུན་པ། སྐྱོང་མཁན་དགེ་རྒན་ཁྱོད་ཀྱི་ཡོན་ཏན་ལ་བརྟེན་ནས་ད་མ་རིག་པའི་མུན་པ་སེལ་གྱི་ཟེར་བ་རེད། ཁྱེད་མྱི་གཞན་གྱི་རྒྱུད་ཀྱི་མ་རིག་པ་གི་མུན་པ་མི་སེལ་བར་ཕྱི་གི་སྤྱོད་པ་ཙམ་པོ་གི་ཕྲེང་བ་ཞིག་འདོགས་པ་དེ་ཙམ་གྱིས། སྔགས་ཅི་འདྲ་ཞིག་བགྲངས་རུང་སློབ་མ་རྣམས་ཀྱི་རྒྱུད་ཀྱི་མུན་པ་སེལ་གི་མེད་པའི་དབང་གིས། དགེ་བ་བྱེད་པ་དེ་དགེ་བ་ལྟོས་བཅོས་པ་རེད། དགེ་བ་ལྟར་སྣང་བ་རེད། ཨོ། དེ་ལྟར་བྱས་ན། ང་ཚོ་དགེ་རྒན་རྣམ་པས་སློབ་མ་རེ་རེ་ལ་དགེ་རྒན་ཚེ་རིང་། དགེ་རྒན་ཁ་དྲོ། སློབ་མ་རེ་རེ།